གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་གི་ཡིན། ཕྱི་ཟླ་9་པའི་ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྟན་འགྲོའི་ཕན་བདེའི་སླད་ལོ་ངོ་20་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཞལ་བཞེས་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོར་དབུ་མ་འཇུག་པའི་བཀའ་ཆོས་དང་། གཞོན་སྐྱེས་འགོ་ཁྲིད་ཁག་ཅིག་ལ་ལམ་སྟོན་བཀའ་སློབ་སྩལ་བའི་སྐོར། བོད་ཁམས་དཀར་མཛེས་ཁུལ་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་དམག་གཉིས་ལ་རྡུང་རྡེག་ཚབས་ཆེན་བཏང་བའི་རྐྱེན་གྱིས་འདས་གྲོངས་སུ་ཕྱིན་པའི་སྐོར། རྒྱ་ནག་གཞུང་གིས་ལོ་ངོ་12་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་པདྨ་དོན་གྲུབ་བཙོན་གྲོལ་བཏང་བའི་སྐོར། བོད་ནང་རྒྱ་ནག་གིས་བཙན་དབང་གིས་བྱིས་པ་གཙོ་བོར་གྱུར་བའི་བོད་མི་རྣམས་ཀྱི་DNA་དཔེ་མཚོན་བསྡུ་ལེན་བྱེད་བཞིན་པའི་གནས་ཚུལ་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ནས་སྐྱོན་བརྗོད་གནང་བའི་སྐོར། དཔལ་ལྡན་བཀའ་ཤག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་སྐོར། རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་འོག་བོད་མིའི་ཚེ་སྲོག་ལ་ཉེན་ཁ་ཆེན་པོ་བཟོ་བཞིན་ཡོད་པར་དཔལ་ལྡན་བཀའ་ཤག་དང་མཉམ་འབྲེལ་རྒྱལ་ཚོགས་ནས་བློ་འཚབ་ཤུགས་ཆེ་བཏོན་པའི་སྐོར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་བ་མཇུག་བསྒྲིལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་མཇུག་བསྒྲིལ་བའི་སྐོར། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨི་ཊ་ལིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་རྣམས་ལ་མཇལ་འཕྲད་དང་། བོད་དོན་སྐོར་གྱི་པར་རིས་འགྲེམས་སྟོན་དབུ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡིན། ང་གསར་འགྱུར་སྙན་སྒྲོན་པ་ཆོས་རྒྱལ་སྐྱབས་ཡིན། ལས་རིམ་རྒྱས་པ་མུ་མཐུད་གཟིགས་རོགས་གནང་། ཕྱི་ཟླ་9་པའི་ཚེས་7་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་པ་དང་མོན་པ་སོགས་ཚོགས་སྡེ་ཁག་ལྔ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་མུ་མཐུད་བསྟན་འགྲོའི་ཕན་བདེའི་ཆེད་དུ་ལོ་ངོ་20་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་ཐུགས་བརྩེ་བ་ཆེན་པོའི་བཀའ་སློབ་ཕེབས་ཡོད་པ་དང་། བྱས་ཙང་ཀ་ད་པའི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡོད་ད་པའི་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་ལ། ད་ཁ་ཡོད་ལག་ཡོད་ཀྱི་མི་ཚེ་ད་ག་ཨ་འདི་ཅིག་ད་མཐོང་ཆོས་ལ་ཅིག་ལྷ་ཀླུ་གཞི་བདག་མང་པོ་ཅིག་ལ་ཡ་ཕན་གྱི་ཡོད་པ་ཡིན་དུས་ཙང་ནས་ད་ངས་ད་གཟུགས་པོ་ཡག་ཐག་ཆོད་ཡོད། ད་ནི་ཉེ་ཆར་རང་མ་གི་ལྡི་ལི་སྨན་ཁང་ལ་མ་གི་བརྟག་དཔྱད་བྱས་པ་ཡིན། ཡག་པོ་ཞེ་དྲག་འདུག་ས་ག་གེ་མི་འདུག་ད་པུས་མོ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ད་དེ་མ་གཏོགས་གཞན་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གི། བྱས་ཙང་ཀ་ད་འབྱུང་འགྱུར་ད་ལོ་20 30་ཕལ་ཆེར་ངས་འདི་བསྡད་ཀྱི་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་བོད་ནང་ཁྱབ་བརྡལ་འགྲོ་བཞིན་པའི་ཏོག་དབྱིབས་གཉན་རིམས་ཞི་བའི་ཆེད་དུ་སྒྲོལ་མའི་གཟུངས་སྔགས་གསོག་སྒྲུབ་དགོས་པའི་བཀའ་སྩལ་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤ་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་གསོལ་འདེབས་ཞུས་པ་བཞིན། ཕྱི་ཟླ་9་པའི་ཚེས་15་དང་16་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དབུ་མ་འཇུག་པའི་བཀའ་ཆོས་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཏུ་གཙོ་བོར། རྒྱ་ནག་གཞུང་གིས་ནང་པ་སངས་རྒྱས་པའི་ཆོས་འདི་རྩ་གཏོར་གཏོང་ཐབས་རིམ་པ་བྱས་ཀྱང་། རི་ལྟར་གནས་པའི་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ལ་བརྟེན་ནས་ལམ་ལྷོང་བྱུང་མེད་པའི་སྐོར་བཀའ་སློབ་ཕེབས་ཡོད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞེ་པོ་ཅིག་གི་སྤུས་དག་པོ་ཅིག་ཡོད་བསྡད་པ་དེ། དུས་ད་ལྟ་ཡིན་ན་ཡང་ཞིག་གིས་ད་རྒྱ་མི་རིགས་ཀྱི་ནང་ལ་གུང་ཁྲན་གྱི་ལྟ་བ་བསམ་བློ་སྦུ་སུ་དོག་པོ་ཡོད་བསྡད་པ་ཅིག་དེ་ཚོའི་གྲས་ཀྱིས་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ལ་ཡ་བོད་ཀྱི་ཕར་བོད་མེད་པ་བཟོ་ཡག་གི་ཐབས་ཤེས་རིམ་པ་བྱས་པ་རེད་དེ། རྩ་བ་ཉིད་ནས་ད་འགུལ་སྐྱོད་ཐེབས་ཀྱི་ཡོད་མ་རེད། བོད་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་དངོས་གནས་དྲང་གནས་རི་བཙུགས་པ་ནང་བཞིན་རེད་ཤག། དེ་བཞིན་ཕྱི་ཟླ་9་པའི་ཚེས་22་དང་23་ཉིན་གྲངས་གཉིས་ཀྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་གི་རྩོད་རྙོག་ཅན་གྱི་ཡུལ་ལུང་ཁག་ནས་ཕེབས་པའི་གཞོན་སྐྱེས་འགོ་ཁྲིད་ཁག་ཅིག་ལ་ནང་སེམས་ཀྱི་ཞི་བདེ་དང་སྤྱི་ཚོགས་ཀྱི་བདེ་དོན། འཛམ་གླིང་ནང་དམག་འཁྲུག་མེད་པ་བཟོ་རྒྱུ་སོགས་རྩོད་རྙོག་འདུམ་འགྲིག་གནང་ཕྱོགས་ཀྱི་ལམ་སྟོན་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ཤེས་ཚད་དང་བློ་རྒྱ་ཆེ་རུ་གཏོང་ཆེད་ཚད་དང་ལྡན་པའི་རང་དབང་དགོས་རྒྱུ་ནི་གལ་འགངས་ཆེན་པོ་ཡིན་པ་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་དང་ས་ཁུལ་གཞན་ཁག་གི་ནང་སྨྲ་བརྗོད་རང་དབང་ལ་བརྩི་འཇོག་བྱེད་དགོས་སྐོར་བཀའ་སྩལ། So in order to fully utilize human brain, we need complete freedom. So now, I spent a few years in Tibet. The Chinese communists just only sort of allowed to think about their own communism system, not allowed other things. It is wrong. ཉིན་གཉིས་ཀྱི་མཇལ་ཁ་དེ་ནི་ཨ་རིའི་རྒྱལ་ས་ཝ་ཤིན་ཀྲུན་དུ་རྟེན་གཞི་བྱས་པའི་ཨ་རིའི་ཞི་བདེའི་བསྟི་གནས་ཁང་གིས་ལོ་ལྟར་གོ་སྒྲིག་བྱེད་བཞིན་པའི་ལས་རིམ་ཞིག་ཡིན་པ་དང་། འདི་ལོར་རྩོད་རྙོག་ཅན་གྱི་རྒྱལ་ཁབ་ཁག་12ནས་གཞོན་སྐྱེས་འགོ་ཁྲིད་26གིས་མཉམ་ཞུགས་བྱས་ཡོད། བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། ཟླ་འདིའི་ཕྱི་ཚེས་27ཉིན་བོད་དར་རྩེ་མདོ་བརྒྱ་ཟུར་རྫོང་ནས་ཡིན་པའི་བོད་མི་གཞོན་སྐྱེས་དངོས་གྲུབ་ཚེ་རིང་ཟེར་བ་ཞིག་རྒྱ་ནག་གཞུང་གི་ཉེན་རྟོག་པས་འཇུ་བཟུང་བྱས་ཏེ་གཅར་རྡུང་ཚབས་ཆེན་བཏང་བའི་རྐྱེན་གྱིས། ཕྱི་ཚེས་28ཉིན་གྱི་སྔ་དྲོ་ཉེན་རྟོག་ཁང་དུ་འདས་གྲོངས་སུ་ཕྱིན་ཡོད་ཀྱང་། ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་ཤེས་རྟོགས་བྱུང་མེད་པ་རེད། དངོས་གྲུབ་ཚེ་རིང་ལགས་ཀྱིས་ས་གནས་ཀྱི་རྒན་གསོ་ཁང་དུ་ཟ་འབྲུ་སོགས་བསྐྱལ་ནས་ཕྱིར་ཁྱིམ་དུ་ལོག་ཡོང་སྐབས། གློ་བུར་དུ་ཉེན་རྟོག་པ་ཁག་ཅིག་གིས་ཁོང་ས་གནས་ཀྱི་ཉེན་རྟོག་ཁང་དུ་བཙན་ཁྲིད་བྱས་ཏེ། རྒན་གསོ་ཁང་ལ་ང་ཚོས་རྒྱུན་དུ་ཟ་འབྲུ་སོགས་མཁོ་སྤྲོད་བྱེད་ཀྱི་ཡོད་སྟབས། ཕྱི་མི་ཞིག་གིས་ཟ་འབྲུ་སྐྱེལ་དགོས་དོན་གང་ཡང་ཡོད་པ་མ་རེད་ཅེས་དང་། ང་ཚོར་མང་ཆེ་བཟོ་གི་འདུག་ཁྱེད་རང་རྒན་གསོ་ཁང་དུ་ག་རེ་བྱེད་དུ་ཕྱིན་པ་ཡིན་ནམ་ཞེས་པའི་འདྲི་རྩད་སྣ་ཚོགས་བྱས་ཡོད་པ་མ་ཟད། རྣམ་འགྱུར་ལེགས་པོ་མི་འདུག་ཅེས་བཤད་ནས་གཅར་རྡུང་ཚད་ལས་བརྒལ་བ་བཏང་བར་བརྟེན། འདས་གྲོངས་སུ་ཕྱིན་ཡོད་པ་བཀོད་འདུག་གཞན་ཡང་ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་གཅར་རྡུང་དྲག་པོའི་འོག་རྐྱེན་འདས་སུ་བཏང་བའི་གནས་ཚུལ་ཞིག་ཀྱང་ཟླ་བ་འདིའི་ནང་ཐོན་འདུག་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལ། ཕྱི་ཟླ་8པའི་ཚེས་24ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཚོས་བསང་གསོལ་གཏོང་བ་དང་ལབ་རྩེ་བསྟོད་པ། ཞབས་རིམ་སྒྲུབ་པ་སོགས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་སྤེལ་བའི་ཉེས་མིང་འོག་བོད་ཀྱི་གསེར་རྟ་རྫོང་གི་ཁེས་སྐོར་ཡུལ་ཚོའི་ཨ་བོ་སྐྱུར་རི་མགོ་སྡེ་བ་ནས་ཡིན་པའི་བོད་མི་ཕྱུག་དར་ལགས་དང་དགེ་ལོ་ལགས། ཚེ་རྡོ་ལགས། འབའ་མོ་ལགས། ཀོ་རེ་ལགས་བཅས་འཛིན་བཟུང་བཙན་ཁྲིད་ཀྱིས་གསེར་རྟ་རྫོང་གི་བཙོན་ཁང་དུ་བཅུག་རྗེས། བོད་མི་ཕྱུག་དར་ལགས་ལ་རྒྱ་གཞུང་གི་ཉེན་རྟོག་པས་རྡུང་རྡེག་ཚད་ལས་བརྒལ་བ་བཏང་སྟེ་དམར་གསོད་བཏང་ཡོད་པ་མ་ཟད། བོད་མི་གཞན་བཞི་བོ་ད་ལྟ་དཀར་མཛེས་རྫོང་གི་བཙོན་ཁང་དུ་བཅུག་ཡོད་པ་རེད་འདུག་འཛིན་བཟུང་བྱས་པའི་བོད་མི་དེ་དག་གི་ནང་མི་ཚོ་ཕྱི་ཟླ་8པའི་ཚེས་25ཉིན་བཙོན་ཁང་དུ་བསྐྱོད་ནས་ཁ་ཟས་སྤྲོད་ཐབས་བྱས་ཡོད་ཀྱང་། ཉེན་རྟོག་པས་ཁ་ཟས་གཏན་ནས་སྤྲོད་དུ་བཅུག་མེད་པའི་གནས་ཚུལ་ཡང་བཀོད་འདུག་ཕྱི་ཟླ་8པའི་ཚེས་31ཉིན་རྒྱ་ནག་གཞུང་གིས་ལོ་ངོ་12རིང་བཙོན་འཇུག་ཁྲིམས་ཐག་བཅད་པའི་མདོ་སྨད་བླ་བྲང་བསང་ཆུ་རྫོང་ནས་ཡིན་པ་བོད་མི་པདྨ་དོན་གྲུབ་ལགས། བཙོན་འཇུག་གི་དུས་ཡུན་མ་ཚང་གོང་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞིན་པ་ལས། ཁོང་གི་སྐུ་གཟུགས་དང་འཕྲོད་བསྟེན་གནས་སྟངས་སོགས་ཀྱི་སྐོར་ཁ་གསལ་གང་ཡང་མེད་པ་རེད་འདུག་ཤེས་རྟོགས་བྱུང་བར་གཞིགས་ན། པདྨ་དོན་གྲུབ་ལགས་བཙོན་གྲོལ་ཐོབ་ཡོད་ཀྱང་། རྒྱ་ནག་གཞུང་གིས་ཁོང་གི་འགྲོ་སྡོད་རང་དབང་ཐད་མུ་མཐུད་དམ་དྲག་དང་དོ་དམ་བྱེད་བཞིན་ཡོད་པ་རེད་འདུག་ཕྱི་ལོ་2012ལོའི་ཕྱི་ཟླ་10པའི་ཚེས་23ཉིན། བོད་མི་རྡོ་རྗེ་རིན་ཆེན་ལགས་ཀྱིས་བླ་བྲང་དགོན་པའི་ཉེ་འགྲམ་དུ་རང་ལུས་མེར་སྲེག་བཏང་སྐབས། པདྨ་དོན་གྲུབ་ལགས་ཀྱིས་སྐུ་ཕུང་བདག་པོ་བརྒྱབ་པར་རྒྱ་ནག་གཞུང་གིས་མི་བསད་པའི་ཉེས་མིང་འོག་ལོ་12རིང་བཙོན་འཇུག་ཁྲིམས་ཐག་བཅད་པ་ཞིག་རེད་འདུག་གནད་དོན་འདི་དང་འབྲེལ་ནས་བོད་མི་གཞན་ཁག་ཅིག་ཀྱང་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་བཙན་དབང་གིས་བྱིས་པ་གཙོ་བོར་གྱུར་པའི་བོད་མི་རྣམས་ཀྱི་DNAདཔེ་མཚོན་བསྡུ་ལེན་བྱེད་བཞིན་པའི་གནས་ཚུལ་ལ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་སྡེ་ཁག་ནས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། རྒྱལ་སྤྱིའི་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་གིས་ལག་བསྟར་བྱེད་བཞིན་པའི་ལས་གཞི་འདིས་བྱིས་པའི་སེམས་ཁམས་ཀྱི་བདེ་འཇགས་གཙོ་བོར་གྱུར་པའི་རང་དབང་དང་། འགྲོ་བ་མིའི་ཐོབ་ཐང་ཁག་ལ་རྡོག་རོལ་ཚབས་ཆེ་གཏོང་བཞིན་པ་གསུང་གི་འདུག Human Rights Watchཞེས་པའི་ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བཏོན་པའི་སྙན་ཐོའི་ནང་། རྒྱ་ནག་གཞུང་གིས་ཁྲིམས་འགལ་བྱེད་མཁན་རྩད་གཅོད་བྱ་རར་དམིགས་ཏེ། བོད་ནང་ཕྱི་ལོ་2019ལོ་ནས་བཟུང་ལྟ་ཞིབ་ཀྱི་ལས་གཞི་ཤུགས་ཆེ་སྤེལ་ཡོད་པའི་ཁོངས་སུ། བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་ཙམ་མ་ཟད། བོད་ས་ཁྱོན་ཡོངས་སུ་བཙན་དབང་གིས་ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་ཚོའི་DNAདཔེ་མཚོན་བསྡུ་ལེན་བྱེད་བཞིན་ཡོད་པ་འཁོད་འདུག་གཞན་ཡང་ཨོ་སི་ཁྲི་ལི་ཡའི་སྲི་ཞུའི་ཉམས་ཞིབ་ལྟེ་གནས་ཁང་གིས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ལ་དམིགས་ཏེ་DNAདཔེ་མཚོན་བསྡུ་ལེན་བྱས་པ་དེར་རྒྱལ་སྤྱིའི་ཁྲིམས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱིས་བྱིས་པ་རྣམས་ཀྱི་ཐོབ་ཐང་སྲུང་སྐྱོབ་ཆེད་དུ་བཞག་པའི་ཁྲིམས་སྒྲིག་དོན་ཚན་16པ་དང་འགལ་ཡོད་པ་གསལ་སྟོན་གནང་འདུག་ཕྱི་ཟླ་9པའི་ཚེས་26ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ བཀའ་ཤག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་གནང་སྒོ་མཐའ་དག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐག་གཅོད་མཛད་རྒྱུ་ལས་གཞན་གཞུང་སྒེར་སུ་ལའང་ཐེ་བྱུས་བྱེད་པའི་དབང་ཚད་མེད་ཅེས་དང་། ཆོས་ཕྱོགས་ཀྱི་བྱ་བ་འདིའི་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུ་ཞིག་ལ་འགན་བསྐུར་ཇི་ལྟར་གནང་བ་བཞིན་དེའི་བརྒྱུད་རིམ་ནས་འགྲོ་དགོས་པ་ཡིན་སྐོར་སོགས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་སྲོལ་གཏན་འབེབས་བྱས་ཏེ། བོད་ཀྱི་དགོན་སྡེའི་འཛིན་སྐྱོང་སྤྱི་དང་བྱེ་བྲག་ཏུ་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་བེད་སྤྱོད་བཏང་དང་གཏོང་བཞིན་པའི་ཐོག་དེང་སང་བོད་ཀྱི་ས་ཁུལ་ཁག་ཏུ་ཟབ་སྦྱོང་འཛིན་གྲྭ་དང་བགྲོ་གླེང་ཚོགས་འདུ། གཏམ་བཤད་སྐོར་སྐྱོད་སོགས་རྣམ་པ་འདྲ་མིན་གྱི་སྒོ་ནས་བོད་མི་རྣམས་ལ་ཡང་སྲིད་སྐོར་སྤྱི་དང་། ལྷག་པར་རྒྱལ་བའི་ཡང་སྲིད་སྐོར་ལ་འཁྱོག་བཤད་ཀྱི་དྲིལ་བསྒྲགས་སོགས་ལས་འགུལ་འདྲ་མིན་སྤེལ་བཞིན་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཕྱི་ནང་གང་སར་གླེང་སློང་ཡོང་གི་ཡོད་སྟབས། བཀའ་ཤག་གི་ལངས་ཕྱོགས་གསལ་བཤད་ཞུ་ཆེད་དུ་ཡོངས་ཁྱབ་གསལ་བསྒྲགས་འདི་སྤེལ་ཡོད་པ་རེད། ཡང་ཉེ་ལམ་བོད་ནང་ཏོག་དབྱིབས་གཉན་རིམས་གཙང་སེལ་གཏོང་བའི་སྲིད་བྱུས་ཟེར་བ་དེའི་འོག་བོད་མི་མང་བོ་ཟུར་འཇོག་ཁང་ནང་དུ་དུས་ཡུན་རིང་པོར་གནས་སྟངས་ཞན་པོའི་འོག་ཏུ་སྡོད་བཅུག་ཡོད་པའི་རྐྱེན་གྱིས། མང་ཚོགས་ཀྱི་ལུས་སེམས་གཉིས་ལ་དཀའ་ངལ་ཧ་ཅང་ཆེན་པོ་བཟོ་བཞིན་ཡོད་པའི་གནས་ཚུལ་མང་དག་ཅིག་ཐོན་ཡོད་པ་དེ་དང་འབྲེལ། ཕྱི་ཟླ་9པའི་ཚེས་26ཉིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། རྒྱ་ནག་གཞུང་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་དང་སྦྲགས། བོད་ནང་གི་བོད་མི་ཚོའི་དཀའ་ངལ་གང་མྱུར་སེལ་ཐབས་སུ་དགོས་ངེས་ཀྱི་མཐུན་རྐྱེན་སྦྱོར་སྤྲོད་དགོས་པ་དང་། བོད་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཚོད་འཛིན་སླད། བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱོར་རྒྱུར་གྲ་སྒྲིག་ཨང་གསར་ཡོད་པ་གསལ་འདུག་དེ་བཞིན་སུད་སིའི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཆེན་ཐེངས་51པའི་སྐབས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཨ་རི་དང་ཌེན་མག་སུའེ་ཏན། སུད་སི། ལི་ཐུ་ཨ་ནི། དེ་བཞིན་རྒྱལ་ཁབ་27ལས་གྲུབ་པའི་ཡོ་རོབ་མཐུན་ཚོགས་བཅས་ནས་བོད་ནང་གི་གནས་སྟངས་ལ་ཐུགས་འཚབ་དང་སྦྲགས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་ཁག་གསལ་འདོན་གནང་ཡོད་པ་རེད། ལྷན་ཚོགས་འདིའི་ཐོག་སུད་སིའི་དོན་གཅོད་ལས་བྱེད་སྐལ་ལྡན་མཚོ་མོ་ལགས་ཀྱིས་བོད་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་གཉན་རིམས་ཁྱབ་གདལ་འགོག་ཐབས་ཚུལ་བཞིན་བྱེད་མ་ཐུབ་པའི་སྐོར་དང་འབྲེལ། ཏོག་དབྱིབས་གཉན་རིམས་ཀྱི་ན་ཚ་འགོས་པའི་བོད་མི་ཚོར་དུས་ཐོག་སྨན་བཅོས་མཐུན་རྐྱེན་སྦྱོར་སྤྲོད་བྱ་རྒྱུར་ལྷན་ཚོགས་ཀྱི་ངོས་ནས་རྒྱ་གཞུང་ལ་འབོད་སྐུལ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། We urge this council to call upon China to provide timely medical facilities for COVID-infected Tibetan people. སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་བ་དེ་ཕྱི་ཟླ་9པའི་ཚེས་7ནས་16བར་ཉིན་གྲངས་དགུའི་རིང་བསྐྱངས་ཡོད་པ་རེད། གྲོས་ཚོགས་ཚོགས་དུས་བཞི་བའི་ཐོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞི་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བདུན་ཅན་ཞིག་གཏན་འབེབས། རྒྱ་གར་གཞུང་དང་ལྷག་པར་དུ་དབུས་བོད་སློབ་འཛིན་ཚོགས་ལ་ཐུགས་རྗེ་ཆེ་ཞེས་གྲོས་ཆོད་གཏན་འབེབས། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་གཏན་འབེབས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མུ་མཐུད་གནས་རྒྱུའི་ཐོག་མང་མོས་གཏན་འབེབས་བཅས་གནང་ཐུབ་པ་བྱུང་ཡོད། ལྷག་པར་དུ་གྲོས་ཚོགས་ཀྱི་ལས་རིམ་མང་ཆེ་བ་དེ་ལྷན་ཁང་ཁག་བདུན་གྱི་མ་ལག་དང་བཅས་པའི་ཕྱི་ལོ་2021ནས་2022ལོའི་ལོ་འཁོར་ལས་བསྡོམས་ཐོག་བགྲོ་གླེང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་21ནས་27བར་ཉི་ཧོང་ཁུལ་དུ་བདུན་ཕྲག་གཅིག་རིང་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཐེངས་འདིའི་གཞུང་འབྲེལ་འཚམས་གཟིགས་སྐབས་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་གྲོས་ཚོགས་སུ་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཁུ་བུན་མཆོག་གིས་གཙོས་པའི་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་ཚོགས་འདུ་འཚོགས་ཡོད། གཞན་ཡང་རྒྱ་ནག་གཞུང་གིས་བཙན་གནོན་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་མི་མང་གི་དཀའ་ངལ་སེལ་ཆེད་རྒྱལ་སྤྱིའི་རྒྱབ་སྐྱོར་ཐོབ་ཐད་ཀྱི་ཚོགས་འདུའི་ཐོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཀྱིས་གསུང་བཤད་དང་། ཉི་ཧོང་གི་རེ་ཐ་གོ་གཙུག་ལག་སློབ་གཉེར་ཁང་དང་ཆི་པ་འཕྲུལ་རིག་སློབ་གཉེར་བསྟི་གནས་ཁང་དུ་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད། དེ་བཞིན་སེ་ཏ་མ་གཏན་སྡོད་བོད་མི་དང་ཉི་ཧོང་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་12ཀྱི་སྐུ་ཚབ་སོགས་དང་ཐུག་འཕྲད་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་29ཉིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨི་ཊ་ལིའི་རྒྱལ་ས་རོམ་དུ་ཨི་ཊ་ལིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་རྣམས་དང་མཇལ་འཕྲད་གནང་ནས་མུ་མཐུད་བོད་དོན་ཐོག་རྒྱབ་སྐྱོར་གནང་རྒྱུའི་འབོད་སྐུལ་ཞུས་ཡོད་པ་རེད། དེ་བཞིན་ཕྱི་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་། ཨི་ཊ་ལིའི་པེ་རུ་ཇ་མངའ་སྡེའི་རིག་གཞུང་བློན་ཆེན་སྐུ་ཞབས་ལེ་ན་ཀྲོ་ཝ་ར་ས་ནོ་མཆོག་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་བཅས་ནས་བདུན་ཕྲག་གསུམ་རིང་གི་ཨེ་ཤ་ཡའི་ལྟེ་གནས་ཏེ་ བོད་ཀྱི་སྐོར་པར་རིས་འགྲེམས་སྟོན་དབུ་འབྱེད་གནང་ཡོད་པ་རེད། པར་རིས་འགྲེམས་སྟོན་དེའི་བརྗོད་དོན་གཙོ་བོ་ནི། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་དབང་སྒྱུར་བྱས་པ་མ་ཟད། མུ་མཐུད་བོད་མིར་དྲག་གནོན་བྱས་དང་བྱེད་བཞིན་པ། བཙན་བྱོལ་བོད་མིའི་འཚོ་བ་སོགས་ཀྱི་སྐོར་ཡིན་ཞིང་། བོད་དང་འབྲེལ་བའི་པར་རིས་འགྲེམས་སྟོན་དེ་ནི། ཨི་ཊ་ལིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་པར་བ་ཁི་ལོ་ཌིའོ་ཁ་ཌེ་ལི་ལགས་ཀྱིས་ལོ་ངོ་40་ལྷག་རིང་བོད་དང་འབྲེལ་བའི་པར་རིས་འདྲ་མིན་ཕྱོགས་བསྒྲིགས་བྱས་ཏེ། ཨི་ཊ་ལིའི་མང་ཚོགས་ལ་པར་རིས་འགྲེམས་སྟོན་གྱི་ལམ་ནས་བོད་དོན་སྐོར་འགྲེལ་བརྗོད་བྱས་དང་བྱེད་བཞིན་པ་ཞིག་རེད་འདུག། མཚམས་འདི་ནས་ཟླ་བ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ཟླ་རྗེས་མར་སླར་ཡང་མཇལ་ཡོང་།